ལོ་རྒྱུས་20་པ་ཡི་ལེའུ་4་པ། ད་ལྟ་ང་ཚོ་རྒྱལ་པོ་སོ་ལོ་མོན་ཡི་མཆོད་ཁང་བཞེངས་པའི་ལོ་རྒྱུས་དེ་ལྟ་གི་ཡིན། ཨིསི་ར་ཨེལ་པ་རྣམས་ཨི་ཇེབ་ནས་ཐོན་དུས་ལོ་ངོ་480་ཕྱིན་པ་རེད། ད་ལྟ་རྒྱལ་པོ་སོ་ལོ་མོན་ཡིས་ཡ་ཧོ་ཝཱ་དཀོན་མཆོག་ལ་མཆོད་ཁང་རྒྱག་ཡ་འགོ་ཚུགས་པ་རེད། མཆོད་ཁང་དེ་ཡི་རིང་ཚད་ལ་མི་ཊར་27་དང་ཞེང་ཚད་ལ་9། མཐོ་ཚད་ལ་13་དང་ཕྱེད་ཀ་ཡོད་པ་རེད། མཆོད་ཁང་ཡི་མདུན་དུ་སྒོ་ར་ཆེན་པོ་ཞིག་ཡོད་པ་དང་གཡས་གཡོན་ལ་ཁང་མིག་མང་པོ་བཟོས་པ་རེད། མཆོད་ཁང་བརྩིགས་པ་ཡི་རྡོ་རྣམས་རི་ལ་གྲུ་བཞི་བཟོས་པ་རེད། མཆོད་ཁང་རྒྱག་ས་ལ་འུར་སྒྲ་གང་ཡང་བྱུང་མེད། རྒྱལ་པོ་སོ་ལོ་མོན་ཡིས་མཆོད་ཁང་བརྒྱབ་ཟིན་པ་དང་ཁོང་གིས་མཆོད་ཁང་ཡི་ཐོག་ཁ་རྣམས་ཤིང་གིས་བཟོས་པ་རེད། མཆོད་ཁང་དེ་ཡི་ནང་དུ་ཡ་ཧོ་ཝཱ་དཀོན་མཆོག་གི་དམ་བཅའ་ཡི་སྒམ་བཞག་ས་ས་ཆ་དམ་པ་ཞིག་གྲ་སྒྲིག་གནང་བ་དང་དེ་ཡི་གཡས་གཡོན་ལ་ཕོ་ཉ་ཡི་གསེར་སྐུ་ཡི་སྐུ་འདྲ་ཆེན་པོ་གཉིས་བསླངས་པ་རེད། སོ་ལོ་མོན་ཡིས་མཆོད་ཁང་ཡི་ནང་དུ་དངོས་པོ་ཐམས་ཅད་ལ་གསེར་གྱིས་བཏུམས་པ་རེད། དེ་ནས་རྒྱལ་པོ་སོ་ལོ་མོན་ཡིས་ཨིསི་ར་ཨེལ་གྱི་སྡེ་ཤོག་ཚང་མ་ཡི་འགོ་ཁྲིད་རྣམས་ཡེ་རུ་ཤ་ལེམ་ལ་སྐད་བཏང་ནས། ཡ་ཧོ་ཝཱ་དཀོན་མཆོག་གི་དམ་བཅའ་ཡི་སྒམ་དེ་དཱ་བིད་ཡི་གྲོང་ཁྱེར་ཛི་ཡོན་ནས་མཆོད་ཁང་ནང་དུ་གདན་འདྲེན་ཞུ་དགོས་པ་བཀའ་གནང་བ་རེད། དེ་ནས་བླ་ཆེན་པ་རྣམས་ཀྱིས་དམ་བཅའ་ཡི་སྒམ་དེ་མཆོད་ཁང་ནང་དུ་ཁྱེར་ནས། དམ་པའི་གནས་སུ་ཕོ་ཉ་གཉིས་ཀྱི་གཤོག་པ་འོག་ཏུ་བཞག་པ་རེད། བླ་ཆེན་པ་རྣམས་དམ་པའི་གནས་སུ་ཐོན་ཡོང་བའི་སྐབས་སུ་ཡ་ཧོ་ཝཱ་དཀོན་མཆོག་གི་གཟི་བརྗིད་ཡི་སྤྲིན་པ་དེ་མཆོད་ཁང་ནང་དུ་ཐོན་པ་དང་དེ་ནས་ཁོ་ཚོ་ལས་ཀ་རྐང་གཅིག་བྱེད་ཐུབ་མེད། དེ་ནས་རྒྱལ་པོ་སོ་ལོ་མོན་མི་མང་ཡི་མདུན་དུ་ཡོང་ནས་མཆོད་ཁྲི་ཡི་མདུན་དུ་ལངས་ནས་ལག་པ་སྣ་ལ་བརྐྱངས་པ་རེད། ཁོང་གིས་ཡ་ཧོ་ཝཱ་དཀོན་མཆོག་ལ་ཞུས་པ། གཙོ་བོ་ལགས། ངས་ཁྱེད་ཀྱི་ཆེད་དུ་དུས་རྒྱུན་དུ་གནས་ས་མཆོད་ཁང་སྙིང་རྗེ་པོ་ཞིག་བཞེངས་ཡོད། འོན་ཀྱང་ནམ་མཁའ་ནི་ཁྱེད་ཡི་ཆེད་དུ་ཆེན་པོ་མ་རེད། ས་གཞི་ནི་ཁྱེད་ཡི་ཆེད་དུ་ཆེན་པོ་མ་རེད། ཡིན་ན་ཡང་མཆོད་ཁང་ཆུང་ཆུང་དེའི་ནང་དུ་ཁྱེད་ག་འདྲ་སེ་གནས་ཐུབ་ཀྱི་ཡིན་ནམ། ཁོང་གིས་སོ་སོའི་མི་མང་ཡི་སྟེང་དུ་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་བརྒྱབ་ཚར་བའི་རྗེས་སུ་ཡ་ཧོ་ཝཱ་མཆོད་ཁྲི་ཡི་སྟེང་དུ་ཡར་ལངས་པ་རེད།